རེད་ལ་མ་ཡང་འདི་རེད། འདི་ཚོགས་མི། འདི་ཚོགས་མི་20་ཙམ། འདི་ཚོགས་མི། ས་གནས་འཐུས་ཚོགས་ཀྱིས་ག་རེ་གདམ་གྱི་ཡོད་རེད། ཀེམ་རེ་རེ་གདམ་གྱི་ཡོད་རེད། མི་མང་སྤྱི་ཡོངས། སྤྱི་ཡོངས་གདམ་དགོས་རེད། སྤྱི་ཡོངས་རེད་པ། ཁ་པར་ཞིག་སོང་། དེ་སྐབས་དེ་ས་གནས་འགོ་འཛིན་གཅིག་པུ་ལན་རྒྱག་རེད་དེ་ཏག་ཏག་བསྡད་མི་འདུག་གསུངས་པ་རེད། དེ་ནི་མཉམ་འབྲེལ་ཚོགས་གཙོ་དང་། འཛིན་སྐྱོང་གི་ལས་ཀ་བྱེད་མཁན་གཞན་པ་ཚོ་འཕྲོད་བསྟེན་གྱི་འགན་འཁྱེར་མཁན་ཚོ་ཞིག་ལས་ཀ་རྒྱབ་ཁོ་རང་འཕྲོད་བསྟེན་ཡིན་ན་འཕྲོད་བསྟེན་ཁ་ཐུག་དེ་ཞིག་སློབ་གྲྭ་ཡིན་ན་སློབ་གྲྭ་ཁ་ཐུག་དེ་ཞིག་བྱས་ཟེར་ན། ས་གནས་འགོ་འཛིན་སྤྱི་ཡོངས་འགན་ཡོད་དེ་ཡིན་ནའི། དེ་ན་ང་ཚོ་གི་གདམ་ས་ལ་སྲིད་སྐྱོང་འདྲ་པོ་བྱས། ཨ་ནི་གཞན་པ་བཀའ་བློན་བྱེ་བྲག་པ་སོ་སོ་ལ་ལན་རྒྱག་མཁན་ཞིག་བྱེད་ཐུབ་པ་ཡིན་ན། ཨ་ནི་ཁོ་སྒྲིག་གཞི་བསྐྱར་བཅོས་ཚོ་དེ་ཚོ་གྲོས་ཚོགས་ལ་ཞུ་རོགས་ཞུ་རོགས། མ་འདི་ནང་རྒྱག་དགོས་ད། མ་ཕྱི་ལོགས་རྒྱག་ཡོད་མ་རེད། དེ་རིང་འདིར་སྲིད་སྐྱོང་མཆོག་འདིར་ཕེབས་ནས་དྲི་བ་དྲིས་ལན་གྱི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡིན་ཐོག་མ་དང་། ཨ་ནི་ངའི་དྲི་བ་ཟེར་ནའི་འདྲ། འབོད་སྐུལ་ཟེར་ནའི་འདྲ། ད་དེ་རིང་པོ་འདྲ་ཆགས་ཡོད་ན་ག་འདྲ་བྱེད་ཡོད་ན། གང་ལྟར་ད་ལྟ་སྐུ་ངོ་ལགས་ཀྱིས་བཀའ་སློབ་མང་པོ་ཅིག་གནང་སོང་། གནང་བའི་ཐོག་ལ་ད་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་སྤྱི་བཏང་གི་གནས་སྟངས་ཀྱི་ཐོག་ནས། ག་རེ་ཟེར་དགོས་རེད་ད། ཐུགས་འཚབ་ཟེར་དགོས་རེད། གཟབ་གཟབ་གནང་དགོས་རེད་ཟེར། ད་གང་ལྟར་མང་པོ་ཅིག་གི་ཐོག་ནས་ད་ལྟ་ང་རང་གི་ངོས་ནས་དྲི་བ་ཟེར་ནས་རེ་སྐུལ་ཟེར་ནས་ག་རེའི་ཐོག་ལ་ཞུ་ཡས་ཡིན་ཟེར་ན། ཁ་སྔོན་སྲིད་སྐྱོང་མཆོག་ཨ་ནི་ང་ཚོའི་གཞིས་ཆགས་མན་པར་ལ་ཕེབས་དུས་སྒང་ལ་ཨ་ནི་སྲིད་སྐྱོང་མཆོག་གིས་འདི་གཅིག་གསུངས་ཤག་ག་རེ་ཟེར། ས་གནས་གྲོས་ཚོགས་ནང་ལ་དམག་འདི་བརྒྱབ་ན་ནང་ལ་རྒྱག་དགོས་རེད་ད། ས་གནས་གྲོས་ཚོགས་ལ་བཀའ་སློབ་དེ་འདྲ་གནང་ཤག་ད་ཚོད་ཚིག་ཁོ་རང་དམག་བརྒྱབ་ན་འདི་ནང་རྒྱག་དགོས་རེད་གསུངས་ཤག་ར། ད་འདི་འདྲ་བོ་ཅིག་བཀའ་སློབ་གནང་བ་དེ་དངོས་གནས་དྲང་གནས་ལག་ལེན་བསྟར་བ་ཡིན་ན་དེ་ང་རང་གི་བསམ་ཚུལ་ཟེར་ནས་འདི་རྡ་རམ་ས་ལ་ལ་གནང་དགོས་ཀྱི་རེད་བསམ་གྱི་འདུག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ང་རང་ཚོ་སྤྱི་བཏང་སྤོབས་པ་སྐྱེ་འོས་པ་ཅིག་ལ་དབུ་ཁྲིད་ཡང་དག་པ། ཨ་ནི་དམངས་གཙོ་ཡང་དག་པ། འདི་འདྲས་ཅིག་ཡོད་ལ་བ་ཨ་ནི་ག་ལ་བ་རེད་དེ། སྐྱབས་བཅོལ་གཞན་དང་མ་འདྲ་བ་ཅིག་ཡོད་ཟེར་ལ་བ་རེད། ཡིན་ནའི་ང་རང་ངོས་ནས་ག་རེ་མཐོང་གི་འདུག་ཟེར་ན། སྤྱི་ཚོགས་འདི་ལ་སྐྱོན་ག་བ་མཐོང་གི་འདུག་ཟེར་ན་སྤྱི་ཚོགས་འདི་རུལ་རེད་ལབ་ནའི་འདྲ་ག་རེ་ཡིན་ནའི་ངོ་དགའ་སྤེལ་རེས་ཅིག་དང་རྒྱབ་མདུན་ངོ་ལྐོག་གི་ཐོག་ནས་ཨ་ནི་ཡ་རབས་བཟང་སྤྱོད་མེད་པའི་ཐོག་ནས་ཨ་ནི་ཡ་གི་རྡ་རམ་ས་ལ་གི་ད་དམངས་གཙོ་ཀ་བ་གསུམ་ལུག་པ་ཡིན་ནའི་འདྲ། འདིའི་གནས་ཚུལ་འདི་ད་ལྟ་ནར་འགྱངས་འདྲ་བོ་ཅིག་ལྷག་ཡོད་པ་འདྲ་བོ་ཅིག་འདུག་ང་རང་གི་མཐོང་ཚུལ་འདི་འདྲ་རེད། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་ཡིན་ནའི་དྲ་རྒྱ་ནང་ལ་ད་ལྟ་སྐུ་ངོ་ལགས་ཀྱིས་བཀའ་མོལ་གནང་བ་ནང་བཞིན་རེད། མཐོང་ཡ་མང་པོ་ཡོད་རེད། མི་ལ་རང་བཙན་ལབ་མཁན་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཁ་བཏང་སངས་རྒྱས་བཅོམ་ལྡན་འདས་རྫུན་མ་རེད་ལབ། ཨ་ནི་ཁོ་རང་ལ་དབུས་གཙང་གི་དཔའ་བོ་རེད་ལབ་ནས་ཨ་ནི་དཔེ་དེ་འདི་འདྲ་ལབ་ཚར་ཞོར་འདི་འདྲ་ཡོད་རེད། ད་ག་ནང་བཞིན་ཐུབ་བསྟན་ཐོགས་མེད་ལ་ཡིན་ནའི་ཁོ་རང་ཨ་ནི་དེ་ག་རེ་ཟེར་རྣམ་རྒྱལ་གྲྭ་ཚང་གི་ཆོས་འགོ་མ་ཐོན་པ་བྱས། ཡིན་ནའི་ད་ཁོ་རང་གི་ག་རེ་ཟེར་བ་རེད། དྲ་རྒྱ་ནང་ལ་ཨ་ནི་དཔེ་ཆ་རྒྱབ་ལ་མང་པོ་བཞག་སྐུ་མདུན་སྐུ་པར་བྱས་འདི་མདུན་བྱས། ཨ་ནི་ང་ཚོའི་གི་ག་རེ་ཟེར་བ་རེད། ག་རེ་ཟེར་བ་རེད། དགོན་སྡེ་ཁག་གི་ག་རེ་ཟེར་གདན་ས་གསུམ་གྱི་དགོན་སྡེ་ཁག་གི་གྲྭ་པ་ཚོ་རེད། དགེ་བཤེས་ཚོ་ལ་ཁ་བཏང་མཁན་འདུག་ད་དེ་ཚོའི་ཐོག་ནས་ངོ་རྒོལ་སྤེལ་ལས་ཁོ་ཚོའི་གི་རྣམ་འགྱུར་དེ་ངོ་རྒོལ་སྤེལ་ལས་ཀྱི་རྣམ་འགྱུར་ཅིག་དང་། ཡ་རབས་བཟང་སྤྱོད་མེད་པའི། ད་སྐད་ཆ་རིང་པོ་ལ་ཆགས་སོང་། དགོངས་འགལ་མང་ཤོས་ད་ལྟ་སྲིད་སྐྱོང་མཆོག་ནས་དེ་ཨ་ནི་སྐད་ཆ་བདུན་ལ་བཤད་ཤོག་ལབ་པ་སོང་ཙང་ང་རང་གི་འདི་གོ་སྐབས་འདི་ལེན་པ་ཡིན། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ད་ལྟ་སྐུ་ངོ་ལགས་ཀྱིས་ང་ཚོའི་གཞིས་ཆགས་ལ་དམག་དེ་ནང་ལ་རྒྱག་དགོས་ཟེར། ང་ཚོའི་གཞིས་ཆགས་ལ་ང་རང་རྒྱུས་ཡིན། དེ་རྙོག་དྲ་ད་ཡོད་མ་རེད། དེ་ཡིན་ནའི་བོད་པའི་སྤྱི་ཚོགས་ནང་ག་རེ་ཡོད་རེད། མདུན་ལ་དབུ་སྒོམ་བསྡད་ནི་སྐུ་ངོ་དང་དེ་ཚོ་ཕར་ཕེབས་ཚར་བ། ཨ་ནི་ གཅིག་བཤད་ཀྱི་རེད། བཤད་ས་བཤད་མ་གོ་ས་ལ་ལྷག་བསྡད་མཁན་འདི་འདྲ་ཡོད་རེད། འདི་འདྲ་སོང་ཙང་ད་ལྟ་ངས་སྐད་ཆ་རྡོག་རྡོག་དེ་ག་རེ་བཤད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ང་རང་གི་སེམས་འཚབ་ཆེ་ཤོས་དེ་ད་ག་རང་ཡིན། ངོ་དགའ་དཔེ་ལས་དང་ཡ་རབས་བཟང་སྤྱོད་མེད་པའི་ཐོག་ནས་ནི་ང་རང་ཚོ་ད་ལྟ་ཡ་གི་དམངས་གཙོའི་གི་གནས་སྟངས་ཐོག་ལ་དཀའ་ངལ་འཕྲད་པ་རེད། དཔེར་ན་ངེད་ཀྱི་སྒྲ་སྒམ་ནང་ལ་མཐོང་ཡས་དེ་ལ་གཏམ་དཔེ་མང་པོ་དྲངས་ཤག་དེ་ག་རེ་ཟ། དངོས་གྲུབ་རྡོ་རྗེ་ལགས་ཀྱིས་ལྷ་ཞིག་ལས་རོགས་མཐོང་སོང་ཟེར་ཡས་དེ་ངས་ག་རེ་གོ་གི་འདུག་ཟེར་ན། ལྷ་ག་རེ་ཤི་ཡ་རེད་ཤི་ཡ་མ་རེད། ཡ་རབས་བཟང་སྤྱོད་ཤི་ཤག་ད་སྐུ་ངོ་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོའི་ཕ་གིའི་གཞིས་ཆགས་ཀྱི་གྲོས་ཚོགས་ནང་ལ་དམག་ནང་ལོགས་ནས་རྒྱག་དགོས་རེད། སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ཀྱིས་དམག་ཕྱི་ལོགས་ནས་བརྒྱབ་ནས་ཨ་ནི་ཡ་གི་གྲོས་ཚོགས་འདི་གཏོར་བ་འདི་ཚང་མས་ཧ་གོ་བ་རེད་བ། ད་ག་ནང་བཞིན་ཨ་ནི་གཏམ་དཔེ་10་ཙམ་འདུག་གཏམ་དཔེ་གཉིས་ལ་ཆ་བཞག་ན་ཨ་ནི་ངོ་དགའ་དཔེ་ལེགས་ཀྱི་ཆ་གཏམ་དཔེ་དེ་ལ་ག་རེ་བཤད་འདུག་ཟེར་ན། ལྷ་ཁང་ལ་ཁྱི་ལྷ་ཁང་ལ་དད་པ་བྱས་ནས་སླེབས་པ་མ་རེད། ཞལ་ཟས་ཟ་འདོད་རེད་ཟེར་ལ་རེད། ད་དེ་ཚོ་ཞལ་ཟས་ལ་ནས་མ་ནས་གྲོད་ཁོག་བཙོང་ག་སླེབས་ལབ་ཀྱི་རེད་བ། ད་སུ་དངོས་གནས་གྲོད་ཁོག་བཙོང་ག་ཡ་གི་ག་རེ་ཟེར་དགོས་རེད། སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་ནི་ཇུས་གཏོགས་བྱས་ནས་གྲོད་ཁོག་སུས་བཙོང་ཡོད་མེད་ད་ང་ཚོ་གོ་བ་ལེན་དང་རྒྱལ་རབས་ལོ་རྒྱུས་ནང་དེ་ཚོ་གསང་བ་ཤོར་རེད་མེད་ཞིག་ད་ཧ་མ་གོ་ཀྱོག་ག་ཚད་ཡོད་ཀྱི་རེད། དེ་ཚོའི་གི་གནས་སྟངས་ལ་བལྟས་ནས་ནི་སྐུ་ངོ་ལགས་ཀྱིས་དེ་ད་ག་འདྲ་རྡོག་རྡོག་བཤད་པ་ཡིན་ན། དྲི་བ་ཟེར་ནས་འབོད་སྐུལ་ཟེར་ནས་ད་ག་རང་ཡིན། སྐུ་ངོ་ལགས་ཀྱིས་ང་ཚོའི་གཞིས་ཆགས་ལ་ང་ཚོའི་འདི་བཀའ་མོལ་འདི་གནང་བ་འདི་ལག་ལེན་འདི་ཡ་གི་རྡ་རམ་ས་ལ་ལ་འཁྱེར་བ་ཡིན་ན། དངོས་གནས་དྲང་གནས་ངོ་ལྐོག་དཔེ་ལས་མེད་པ་བྱས་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་དམག་འདི་རྒྱག་ན་ནང་ལ་རྒྱག་ང་ཚོ་ཡིན་ན་ད་ང་ཚོ་རྩེད་མོ་རེ་ཅིག་རྩེ་བ་ཡིན་ན་ལག་རྐང་རྩེད་ཡིན་ན་ལག་རྩེད་ཡིན་ན་འདི་ནང་ལ་སུའི་གི་རྩེ་ས་གི་ནང་ལ་ནི་ད་ག་རོ་རྩེ་མཁན་བྷ་སི་ཀེ་བོལ་ཡིན་ན་མི་6་རྩེ་གི་རོ། ང་ཚོ་ཕུཊ་བོལ་ལ་མི་11་ཡོད་རོ། 11་གི་ནི་ཐང་ག་ལ་ག་རེ་ཐག་ཆོད་པ་ཡིན་ན་འདི་མེད་པ་བྱས། ལྟད་མོ་ལྟ་མཁན་ཚང་མ་ཡར་འཛོམས་པ་ཡིན་ན་ཟིང་ཆ་ལངས་གི་རོ། ད་ག་ནང་བཞིན་དམངས་གཙོའི་ནང་ལ་འོས་ཤོག་ག་པར་འགྲོ་བ་ཡིན་ན་ད་འདི་ག་པར་ཡིན་ན་འདི་བཏང་རྐྱང་གནང་དགོས་འདུག་མ་གཏོགས། འོས་ཤོག་འགྲོ་བ་འདི་ལ་ཨ་ནི་ཕར་རྩིས་མེད་བཞག་གིན་ལ་ཡིན་ད་ང་ཚོས་དེ་མཐོང་དྲ་རྒྱ་ནང་ལ་ད་སྣ་རིགས་སྤོ་ཏོ་ཞིག་ད་ང་ཚོའི་མི་མང་གི་ཡར་ལངས་ནས་དེ་ག་འགྲོ་དགོས་རེད། ས་ཡིག་བསྡུ་རུབ་བྱེད་དགོས་རེད། ཞལ་འདེབས་འགྲོ་དགོས། ཚོགས་པ་བཙུགས་དགོས་རེད། ཨ་ནི་སུ་ད་ལྟ་སྲིད་སྐྱོང་མཆོག་ང་ཚོའི་གཞིས་ཆགས་ལ་གསུངས་ནས་དམག་རྒྱག་དེ་ནང་ནས་རྒྱག་དགོས་རེད་ལབ་དེ་ད་ཡ་གི་རྡ་རམ་ས་ལ་ལ་ལག་ལེན་འཁེལ་བ་ཡིན་ན་འདི་ཚོ་ལ་མང་ཆེ་རྒྱབ་སྐྱོར་བྱེད་མཁན་དེ་ཚོ་མང་ཆེ། སྐུ་ངོ་ལགས་ཀྱིས་རྒྱབ་སྐྱོར་བྱེད་མཁན་འདི་ཚོ་རེད་ཤག་དེ་ཚོ་ག་རེ་ཟེར་དགོས་རེད། ད་དུས་སྟོན་ཐོག་མ་ཡིན་ནའི་ད་མི་ལ་གྲངས་ཚད་ཡིན་ནའི་ད་ཨ་ནི་ག་རེ་ཟེར་དགོས་རེད། ས་ཡིག་བསྡུ་རུབ་བྱེད་མཁན་དང་འདི་ཚོ་ཚང་མ་ཨ་ནི་གྲྭ་ས་ཁག་གི་འདི་ཚོ་ཨ་ནི་རྦད་དེ་ཆོས་ལུགས་སྤྱི་འཐུས་དེ་མི་དགོས་ལབ་ཡོད་པ། ད་ང་ཚོ་བོད་པ་ལ་ངོ་མ་ཡིན་ནའི་མིན་ནའི་རྒྱལ་བ་རིན་པོ་ཆེ་གི་སྟོན་པ་བཀའ་དྲིན་ཅན་གྱི་ལམ་ཁ་བསྟན་པ་འདི་ལ་འགྲོ་མཁན་འདི་ཚོ་མི་དགོས་ལབ་པ་ཡིན་ན། ད་ང་ཚོའི་གི་འདི་ངོ་ལྐོག་དཔེ་ལེགས་ཀྱི་སྐད་ཆ་རེད། ཡ་རབས་བཟང་སྤྱོད་ཀྱི་སྐད་ཆ་རེད། ད་འཛམ་བུ་གླིང་ནང་ལ་ངས་སྐད་ཆ་རིང་པོ་ཞིག་ཆགས་ངེས་འདྲ་བོ་བྱེད་ཀྱི་འདུག་ཡ་རབས་བཟང་སྤྱོད་མེད་པ་དེ་ཨུ་རུ་སུ་རེད། ངོ་ལྐོག་དཔེ་ལེགས་ཡོད་རྒྱུ་དེ་ཨུ་རུ་སུ་རེད། ཨུ་རུ་སུ་ལ་ར་ཤི་ཡ་རེད་བ། ད་དེ་འདྲ་རྒྱལ་ཁབ་ཆུང་ཆུང་ཅིག་ལ་ཆ་བཞག་ན་དེང་སང་རྒྱལ་ཁབ་ ཅིག་མཇུག་སྡོམ་གནང་རོགས་གནང་། ཨོ་ལགས་སོ། ད་ངས་མཇུག་སྡོམ་རང་བཏང་ཡ་ཡིན། ད་དཔེ་ཅིག་བཞག་ཡིན། རྒྱལ་རབས་བཟང་སྤྱོད་མེད་པ་ད་ལྟ་སྐུ་ངོ་ལགས་མང་པོ་དོ་སྣང་བྱེད་ཀྱི་ཡོད་པས་ལ་གསུངས་སོང་། ངས་དོ་སྣང་བྱེད། འཛམ་བུ་གླིང་ནང་ལ་ང་ཚོ་ཡིན་ན་པེ་ཊོལ་ལབ་རོགས། ད་ལྟ་པེ་ཊོལ་གྱི་དཀའ་ངལ་འཕྲད་ནས་ད་སི་རི་ལང་ཀ་དང་པ་ཀི་སི་ཐན་འདི་ཚོ་བོང་བུ་འཐེན་གྱི་འདུག་བ། ཁོང་ཚོ་ཌོ་ལར་སྤྲད་ནས་ཕྱི་ལོགས་ནས་ཉོ་དགོས་རེད་བ། ཡིན་ནའི་ད་ལྟ་ང་ཚོའི་ཨ་རིའི་ནང་ལ་འཚང་ཁ་རྒྱབ་མཁན་ཡོང་མཁན་དེ་ཚོ་ཁོའི་ལུང་པ་ལ་གེ་ལན་གཅིག་ལ་ཝེ་ནེ་ཛུ་ལ་ལ་གེ་ལན་གཅིག་ལ་ཨ་རི་གི་སེན་6། རྒྱ་གར་ལ་ཡིན་ན་སྒོར་མོ་2་སྤྲད་པ་གཅིག་པོ་མ་རེད། ཡིན་ནའི་ད་ཁོ་རང་ཚོ་ཚང་མ་དཀའ་ངལ་འཕྲད་ནས་ཡ་རབས་བཟང་སྤྱོད་མེད་པ་ཐོན་ནས་ཨ་རི་ལ་འཚང་ཁ་རྒྱག་མཁན་མང་ཤོས་དེང་སང་འདི་རེད་ཤག་ད་དགོངས་འགལ་མེད་པ་ཞུ་མཁན་རིང་པོ་ཆགས་སོང་། ད་ངས་ཀྱི་ག་རེ་ཟེར་བསམ་འཆར་ཟེར་ནས་ད་འབོད་སྐུལ་འདི་སྐད་ཆ་བཤད་སྟངས་མ་འགྲིག་པའི་ཐོག་ནས་ཨ་ནི་བཤད་མཁན་གྱི་བཤད་སྟངས་མ་འགྲིག་པ་ཡིན་ན་གསན་མཁན་གྱི་གསན་ཕྱོགས་མ་ནོར་བ་གནང་རོགས་གནང་། འོ་དེ་ངས་ཀྱི། ཡ་ཡ། སྐད་ཆ་བཤད་སྟངས་མ་འགྲིག་ཟེར་ཡ་དེ་ཚོ་ད་གཅིག་རེད། ཡིན་ནའི་སྐད་ཆ་ཁོ་རང་ལ་གཞི་རྩ་དགོས་རེད་མ་གཏོགས་ཅིག་སྐད་ཆ་ཁོ་རང་ལ་གཞི་རྩ་མེད་པ་ཡིན་ནའི་སྐད་ཆ་བཤད་སྟངས་འགྲིག་ནས་མ་འགྲིག་ནའི་སྐད་ཆ་ཁྱད་པར་ཁྱད་འགྲོ་གི་ཡོད་མ་རེད། ད་ལྟ་ཁྱེད་རང་གིས་ང་ལ་ཡང་སྐྱོན་བརྗོད་བྱེད་ཀྱི་ཡོད་རེད་པ། དེ་ག་ལབ་ཀྱི་ཡོད་ཟེར་ན་ངེད་ཀྱིས་མེན་པར་ལ་ཕྱིན་ནས་དམག་བརྒྱབ་ན་ནང་ལ་རྒྱག་དགོས་རེད་ཟེར་ལབ་ཤག་ས་གནས་གྲོས་ཚོགས་ནང་ལ། དེའི་ས་གནས་འཐུས་ཚོགས་ནང་ལབ་ཤག་ས་གནས་གྲོས་ཚོགས་ནང་ལ། ད་དེ་ཁྱེད་རང་ལན་སྐྱེལ་མཁན་དེ་ཡག་པོ་ཅིག་ཡོད་ཀྱི་རེད། མ་རེད། འདི་ང་བརྙན་ཐུང་མཐོང་སོང་། བརྙན་ཐུང་ནང་ལ་ངའི་ཚིག་ད་ག་རང་བེད་སྤྱོད་བཏང་ཡོད་པ་དེ་ཁྱེད་རང་ཁུངས་སྐྱེལ་དགོས་རེད་ད། ལགས་སོ། དམག་རྒྱག་ས་ལགས་སོ། དེ་ཁུངས་སྐྱེལ་དགོས་རེད་མ་གཏོགས་ཅིག་ངེད་ཀྱིས་མེན་པར་ལ་ཡ་ཁྱེད་རང་ཚོ་དམག་རྒྱག་པ་ཡིན་ན་ནང་ལོགས་ལ་རྒྱག་དགོས་ཟེར་དེ། འདི་གི་དོན་དག་དང་འབྲེལ་བ་ཡོད་པ་ཅིག་ད་ཡང་སྐད་ཆ་དེ་ཀོན་ཊེག་སི་ག་གི་སྒང་ལ་བཤད་ཡོད་མེད་དེ་ཁྱེད་རང་ཧ་གོ་དགོས་རེད། དེ་ལྟར་ངས་ད་ལྟ་ང་ས་གནས་མང་པོ་ཞེ་པོ་ཅིག་གལ་སྲིད་ངས་འདི་འདྲ་ཅིག་བེད་སྤྱོད་བཏང་ཡོད་པའི་དབང་དུ་བཏང་པ་ཡིན་ན། ངེད་ཀྱིས་གནད་དོན་ག་རེ་དང་འབྲེལ་བའི་ཐོག་ནས་བཤད་ཡོད་མེད་དེ་བཤད་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་ག་རེ་ལབ་ཀྱི་ཡོད་རེད། དམག་རྒྱག་ན་ནང་ལ་རྒྱག་དགོས་རེད་ཟེར་ན་ང་ཚོ་ནང་ལ་ནང་འཁྲུག་རྒྱག་དགོས་རེད་ཟེར་ལབ་ཀྱི་ཡོད་རེད་པས། མ་རེད། སྤྱི་ཚོགས་རྙོག་དྲ་དེ་ཡོད་ན་ད་ག་འདྲ་འདི་ངའི་བརྙན་ཐུང་ནང་ལ་མཐོང་སོང་། སྤྱི་ཚོགས་ཀྱི་རྙོག་དྲ་དེ་ནང་ལ་དམག་ནང་ག་རེ་ཟེར་དགོས་རེད། ནང་འཁྲུག་རྒྱག་དགོས་ཡོད་པའི་སྐད་ཆ་དེ་ཚོ་ངས་བཤད་ཤེས་ཁོ་རང་ཡོད་མ་རེད། ངས་དེང་སང་མང་པོ་ཅིག་གིས་ངའི་གི་ཀླད་པའི་ནང་ལ་མེད་སྐྱོ་དེ་འདྲས། རྐང་བཙུགས་ནས་ངའི་ཁ་ནང་ངའི་ཀླད་པའི་ནང་ཚུར་བླུགས་ཡོང་གི་འདུག་བ། དེ་ངས་བཤད་མེད་སྐྱོ་དེ་འདྲས་ངས་བཤད་པ་རེད་ཟེར་ན་དེ་ཁས་ལེན་ཡ་ཁོ་རང་ཡོད་མ་རེད། དེ་དང་པོ་ཨ་ལས་དང་པོ་འདི་གསལ་པོ་བཟོ་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་འདི་ཐེངས་མ་གསུམ་རེ་བཞི་རེ་ཅིག་གསུངས་སོང་། ད་རིང་དེ་བཞག་ནས་སྲིད་སྐྱོང་ཁྱེད་རང་གིས་མེན་པར་ལ་ཡ་ག་རེ་ཟ་དམག་རྒྱབ་ན་ནང་ལ་རྒྱག་དགོས་རེད་ཟེར་ནས། ས་གནས་གྲོས་ཚོགས་ནང་། ད་མེན་པར་ས་གནས་འཐུས་ཚོགས་ཞུས་པ་ཡིན། ད་ཁྱེད་རང་ཨུ་ཚུགས་ཚ་བོ་ཞེ་པོ་ཅིག་འདུག་ཨ། འོ་ཙི། བྱས་ཙང་དང་པོ་ངས་འདི་ལབ་སྲིད་ཀྱི་མ་རེད་ཟེར་ཡ་དེ་རེད། གལ་སྲིད་ངས་ཀྱི་གལ་སྲིད་ཚིག་དེ་འདྲ་ཅིག་བེད་སྤྱོད་བཏང་པ་ཡིན་ན་དྲི་བ་ག་རེ་བཏང་ཡོད་རེད། སྐད་ཆ་ག་རེ་བཤད་ཡོད་རེད། དོན་དག་ག་རེ་དང་འབྲེལ་བའི་ཐོག་ནས་བཤད་ཡོད་རེད། འདི་གསལ་པོ་བཟོ་དགོས་ཀྱི་རེད་མ་གཏོགས་ཅིག་གིས་འདི་སྐད་ཆ་མ་རེད། ད་གཉིས་པ་འདི་ཁྱེད་རང་གི་མི་ཁ་ཤས་མིང་བཏོན་གྱི་ཡོད་རེད། ཁྱེད་རང་དོ་སྣང་སྤྲད་ཀྱི་ཡོད་གསུང་གི་འདུག་ཨ། སྤྱི་ཚོགས་དྲ་རྒྱ་ནང་ལ་འདྲ་མ་འདྲ་བཤད་མཁན་ག་ཚོད་འདུག་མི་འདི་གཉིས་འདི་མ་གཏོགས་ཡོད་མ་རེད་པས། མི་འདི་བྱས་ཙང་ཀ་གདོང་སྟོན་ནས་ཨ་ནི་མང་པོ་བཤད་འདུག་གདོང་སྟོན་ནས་བཤད་མཁན་མང་པོ་འདུག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ། བཤད་ཀྱི་ཡོད་ན་ཚང་མ་བཤད་དགོས་རེད། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་མི་འདི་ཚོ་ནས་བཤད་དགོས་རེད། ཨ་ནི་ཚང་མ་བཤད་ཀྱི་ཡོད་པ་ཡིན་ན་ཨ་ནི་དྲང་པོ་ཆགས་ཀྱི་རེད་མ་གཏོགས་ཅིག་འདིའི་ནང་ལོགས་ནས་གཅིག་གཉིས་ཡར་འགྲོ་བྱས་གཅིག་བཤད་ཀྱི་འདུག་གཉིས་བཤད་ཀྱི་འདུག་ཟེར་ལབ་པས་ཕན་གྱི་མ་རེད་དེ། རེད་བ། དེ་གཟབ་དགོས་ཀྱི་རེད། དེ་ཚོ་འདི་བྱེད་དུས་ཙམ་པ་ལ་ཡང་བསམ་བློ་ཞིག་བཏང་དགོས། མི་གསུམ་གྱི་མིང་བཏོན་སོང་། རེད་བ། ཨ་ནི་ངོ་ལྐོག་སྤེལ་ལས་དང་གཅིག་ང་ལ་ནི་ངོ་ལྐོག་སྤེལ་ལས་འགྲོ་ས་མེད། དཔེར་ན་ཁྱེད་རང་གིས་ང་ལ་སྤེལ་ལས་ཞུ་བཤད་པ་ཡིན་ནའི་ངས་སང་ཉིན་ཁྱེད་རང་དམིགས་བསལ་གལ་པོ་བྱས་ཡོད་མ་རེད། ངས་སྤྱི་ཚོགས་ལ་ཡོངས་གྲགས་བྱས་ནས་བཤད་བསྡད་ཀྱི་ཡོད། འོས་བསྡུའི་སྐབས་ལ་ཡིན་ནའི་མི་གཅིག་ལ་ཁ་པར་བཏང་བྱས་ང་ལ་འོས་བླུག་རོགས་བྱེད་ཟེར་ངས་ལབ་མ་མྱོང་ད། ཡོངས་གྲགས་ཀྱི་ངས་གསལ་བསྒྲགས་བྱས་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཚོས་ཀྱིས་ང་ལ་ཡང་གོ་སྐབས་དེ་གནང་བ་ཡིན་ན་ངས་འདི་ནས་འགྲོ་གི་ཡིན་ཟེར་ནས་ལབ་ཡོད་མ་གཏོགས་ཅིག་ངས་མི་ངོ་ཤེས་པ་ཅིག་ལ་ངས་སྤུན་ཀྱག་ཅིག་ལ་ཁ་པར་བཏང་བྱས་ང་འོས་བླུག་རོགས་བྱེད་ཟེར་ནས་ངས་ད་ལྟ་འདི་21གི་འོས་བསྡུའི་ལས་རིམ་འདི་ནང་ལོགས་ལ་ཚིག་གཅིག་བཤད་བཞག་པ་མེད། ཡང་ཁ་ཅིག་འདིའི་ངས་འདི་བ་ལ་ངས་ཅེས་བཤད་མེད་རྒྱུ་ཅིག་ཡང་ངས་བཤད་སོང་ཟེར་ནས་བཤད་ཡོང་གི་འདུག་རེད་བ། འདི་ཚོ་དང་པོ་གཟབ་གཟབ་བྱེད་རོགས་བྱེད། དང་པོ་ཡང་མེད་ན་ད་ལྟ་སྐད་ཆ་འདིའི་རིགས་འདྲ་བོ་འདི་ནས་བཤད་ཀྱི་ཡོད་ན་ད་ལྟ་ལམ་སང་འདི་ནང་འཚོལ་མ་དགོས་བྱས་སྔོན་ནས་འཚོལ་བྱས་སྟོན་ཆོག་ཆོག་བྱས་ནས་བཞག་རོགས་ད། རེད་བ། ཨ་ནི་ཅིག་སྙན་ལ་མ་སྐྱེ་ལ་བྱས་སྤྱི་ཚོགས་ནང་ལོགས་ལ་སྐད་ཆ་འདུག་བྱས་ནས་གཡུག་བཞག་འོ་ད་མེད་འགྲོ་མེད་འགྲོ་ཟེར་ཡ་སུ་རུབ་ཅིག་གི་དོགས་པ་ཅིག་བསླངས། ད་ལྟ་ཁྱེད་རང་སྐད་ཆ་བཤད་ཡ་འདི་གི་སྤྱི་ཚོགས་ལ་ཕན་ས་རེད་པས་གནོད་ས་རེད་པས་འདི་ཁྱོད་རང་གིས་བསམ་བློ་བཏང་དགོས་པ་རེད། འདི་འགན་འདི་ཁྱོད་རང་གིས་འཁྱེར་དགོས་པ་རེད། རེད་བ། དེ་ཚོ་ཚང་མ་དེ་བསམ་བློ་ཡག་པོ་བཏང་དགོས་རེད་མ་གཏོགས་ཅིག་གིས་ང་ཚོ་ལ་ཡ་ངོ་རྒོལ་སྤེལ་ལས་འགྲོ་ས་གང་མེད། ངས་ཡི་ཁ་སང་སྔོན་མ་ལབ་ཡོད། ཁྱོད་རང་ཚོས་ང་ལ་འོས་བླུགས་ཡོད་ཟེར་ནས་ངས་ཁྱེད་རང་ཚོ་ལ་དམིགས་བསལ་བྱེད་ཡ་སྤུ་ཙམ་ཡོད་མ་རེད་ད། ང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ནའི་སྤྱི་སྙོམས་དྲང་བདེན་གྱི་ཐོག་ནས་བྱེད་ཀྱི་རེད་ད་ཟེར་ནས། དེ་ཡིན་བྱས་ནས་ལབ་བཞག་ཡོད། ད་འདི་ལས་ལྷག་ཅིག་གིས་དཔེར་ན་ང་ལ་ངོ་རྒོལ་སྤྲད་ལས་འཁྲབ་ནས་ངས་མི་གཞན་པ་ཅིག་ལ་ཡ་ཞེ་པོ་ཅིག་གིས་ཁེ་ཕན་སྤྲད་བཞག་འགྲོ་དེ་ནས་རེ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 ་བྱས་ནས་མར་དྲངས་ཤོག་ཨ་ནི་ང་ཚོ་རེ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 ་བྱས་ནས་བསྡུར་ཆོག་གི་རེད། སྐད་ཆ་དེ་རྒྱུ་མཚན་ག་རེ་འདུག་མི་འདུག་ང་ཚོ་ལྟ་ཆོག་གི་རེད། དེ་མ་གཏོགས་ཅིག་གིས་འདི་བ་ཅིག་ཅིག་བཤད་བསྡད་མཁན་ཁ་ཤས་ཅིག་ང་ལ་ངོ་རྒོལ་སྤྲད་ལས་བྱེད་བསྡད་ཀྱི་ཡོད་པའི་བཟོ་འདྲ། ང་ལ་འོས་རག་ཡ་ཡོད་པའི་བཟོ་འདྲ་ཅིག་འོས་བསྡུ་ཚར་ཚར་རེད། ང་དེ་ལས་ཀ་བྱེད་འགྲོ་བསྡད་ཡོད་རེད། རེད་བ། ངའི་ལས་བྱེད་ཚོ་ལ་ཡིན་ནའི་བཀའ་བློན་ཚོ་ལ་ཡིན་ནའི་ག་རེ་ལབ་ཀྱི་ཡོད་ཟེར་ན། ཆབ་སྲིད་ནང་ལ་འཛུལ་མ་དགོས་ད། ལྷག་པར་དུ་གྲོས་ཚོགས་ཀྱི་ཆབ་སྲིད་ནང་ལོགས་ལ་ཇུས་གཏོགས་ཁོ་རང་བྱེད་མ་དགོས། དེ་སྤྱི་འཐུས་ལྷན་ཚོགས་དེ་སྤྱི་འཐུས་ལྷན་ཚོགས་དེ་དམངས་གཙོའི་ཀ་བ་གསུམ་ནང་ལོགས་ནས་ཀ་བ་གལ་ཆེན་པོ་ཅིག་རེད། སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་ལས་ག་རེ་གནང་དགོས་ཀྱི་ཡོད་མེད་དེ་མི་མང་གིས་བདམས་བཞག་པའི་འཐུས་མི་ཁོ་རང་ཚོ་གི་ནང་ལོགས་ལ་གོ་བསྡུར་བྱས་ནས་གནང་དགོས་ཀྱི་རེད་མ་གཏོགས་ཅིག་གིས་འདིའི་ནང་ལོགས་ལ་སུས་ཀྱིས་བཀའ་མོལ་ག་རེ་གནང་གི་འདུག་སུས་བཀའ་མོལ་ག་རེ་གནང་གི་མི་འདུག་སུས་ཀྱིས་ཚུལ་དང་ལྡན་པ་གནང་གི་འདུག་སུས་ཀྱིས་ཚུལ་དང་ལྡན་པ་གནང་གི་མི་འདུག་དེ་ག་ཚང་མ་ལོ་རྒྱ་ཆེ་མི་མང་གིས་ལྟ་ནས་བསྡད་ཡོད་རེད་མ་གཏོགས་ཅིག་གིས་ཁྱོད་རང་གཅིག་པུ་གིས་དོ་སྣང་སྤྲད་ནས་བསྡད་བསྡད་པ་མ་རེད་བ། ཚང་མ་ལོ་མཐོང་བསྡད་ཡོད་རེད་བ། སུས་ག་རེ་བྱེད་ཀྱི་ཡོད་མེད། དེ་ཡིན་དུས་ཙམ་པ་ཁ་ཤས་ལ་དག་པ། སོ་སོའི་གི་ལྟ་སྣང་མཐོང་སྣང་ཅིག་གི་ཐོག་ནས། རྒྱུ་མཚན་ཡང་དག་ཡིན་མིན་ལ་མ་ལྟོས་པའི། འོ་འདུག་བྱས་བསྡད་པ་ཡིན་ན་ཨ་ནི་སྤྱི་ཚོགས་འཁྲུག་གཞི་ཆེ་རུ་འགྲོ་གི་རེད་མ་གཏོགས་ཅིག་གིས་ཆུང་རུ་འགྲོ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ། རྒྱུ་མཚན་ལྟ་ཤེས་པ་བྱེད་དགོས་རེད། གནས་ཚུལ་ཆ་ཚང་ཅིག་མགོ་ཚོས་པ་བྱས་ནས་བཤད་དགོས་ཀྱི་རེད་མ་གཏོགས་ཅིག་གིས་སྤྱི་ཚོགས་ནང་ལོགས་ལ་ཡང་འདུག་བཞིན་བླུགས། ཆུ་ནང་རྡོ་གཡུག་ཤོར་ནས་གཡུག་ཤོར་ན་ཏག་ཏག་བསྡད་ཀྱི་མ་རེད། ཁྱེད་རང་ད་ལྟ་དགུང་ལོ་ཏོག་ཙམ་ཕེབས་ཤག་སློབ་སྦྱོང་ཏོག་ཙམ་ཡོད་པའི་བཟོ་འདྲ་ཞིག་འདུག་དེ་ཡིན་དུས་ཙམ་པ་ལ་ད་དུང་ཏོག་ཙམ་ཞིག་སྤྱི་ཚོགས་ནང་འགན་འཁྱེར་བའི་སྐབས་ལ་ཡང་གཟབ་ཞིག་བྱས་ནས་གནང་ཐུབ་པ་འདྲ་བོ་བྱིན་པ་ཡིན་ན་ང་ཚོ་ཚང་མ་ལ་ཕན་ཐོགས་ཡོང་གི་རེད་མ་གཏོགས་ཅིག་གིས་ད་ལྟ་ནང་བཞིན་བྱས་ནས་འདུག་བྱས་ནས་བཀའ་མོལ་འདུག་བྱས་ནས་གཡུག་གཡུག་བརྒྱབ་པ་ཡིན་ན་སྤྱི་ཚོགས་ལ་ཕན་གྱི་མ་རེད། ད་དེ་གནོད་ཀྱི་རེད་མ་གཏོགས་ཅིག་གིས་ཕན་གྱི་མ་རེད། For Friday. For Friday, thank you. Why? སྤྱི་ཁྱབ་པ་མཆོག་ད་རེས་ད་ག་ནི་ས་གནས་མེ་ཌི་སིན་གྱི་ སྤྱི་ཁྱབ་པ་སུ་རེད། སྤྱི་ཁྱབ་པ་སུར་གསུང་གི་ཡོད། སྤྱི་ཁྱབ་པ་མཆོག་ལ། ཨ་ལས། སྲིད་སྐྱོང་ཡིན་ན་སྲིད་སྐྱོང་གསུང་། ང་ལ་གོ་གནས་སྤྱི་ཁྱབ་དེ་འདྲ་ཡོད་པ་ང་ཧ་གོ་གོ་ལོ། ཨ་ནི་ད་ག་ས་གནས་ཨ་ནི་ག་ཚོད་རེད། མེ་ཌི་སིན་ཨ་ནི་ཕུན་ཚོགས་དར་རྒྱས་གླིང་སྤྱི་ཁང་ལ་ཡ་ཨ་ནི་མཇལ་ཁ་དེ་རག་པ་དེ་གོ་སྐབས་རེ་བྱུང་བ་དེ་ང་རང་ཨ་ནི་དགའ་བོ་ཞེ་དྲག་བྱུང་། ཨ་ནི་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་སྤྱིར་བཏང་ང་ལ་དྲི་བ་ཟེར་དམིགས་བསལ་ངས་ཞུ་ཡས་གང་ཡང་མེད། ཨ་ནི་ང་རང་ངོ་སྤྲོད་བྱེད་ཡིན། ངའི་མིང་ལ་དཔག་བསམ་དོན་གྲུབ་ཞུ་གི་ཡོད། དེ་ཟམ་གདོང་སྤྲུལ་སྐུ་གིས་གནང་གནང་སོང་། ཨ་ནི་ཁྱེད་རང་སྐྱེས་མིང་དེ་པ་སངས་རེད། གཟའ་པ་སངས་སྐྱེས་རེད། ཡིན་ནའི་ཁོང་རང་གིས་ང་ལ་ཡ་